འདི་ཡོད་ཟེར་ག་ཅིག་གི་ཀོ། 不相信要不要看噻། ཡ་ཁྱེར་ད་འདི་ལམ་སང་ཡ་ངས་ཁྱེད་ར་回光录་ཁྱེར་ད་འདི་ལམ་སང་ཁོ་ར་视频རྒྱབ་ནུས་འདུག་ཨེ་སི། ངས་དེ་དྲི་བ་ཅིག་ཅིག་视频རྒྱབ་ཁྱེར་གུ་དུང་པི་ཅེ་མི་དེ་ནུས་འདུག་ཨེ་སི། ཡ་ཁྱེད་ར་ཡོད་ས་རུང་ཡ་ཁྱེད་ར་བློ་ཁོག་ཡོད་ནི་ལེ། ད་འདི་ལམ་སང་དེ་དྲི་བ་སྐོར་ཁ་ཡ་ཅེ་བཞག་ཅེ་འོ་འདུག་སི་视频རྒྱབ་ནི་ཁྱེད་ར་བློ་ཁོག་འོ་དེ་ཡོད་པས་ཀྱེ། 可以ཟེར་ག་ཅིག་ཁོ་སྲེག་པ། འཁྱག་པོ་བཟོ་རྒྱག་གི་ར། 你没看过吗ཟེར། 没有། ད་ནི་ག་གེ་ཐུག་མྱོང་མེད། 什么都没见过。我年龄很小的。འོ་ད། སྐད་འོ་ཧྥན་ཅིན་སྤྲོད་ས་དེ་ད་སྐད་ཉོ་འོ་མ་རེད་རྒྱ་བ་མ་ནི། ཁོ་སེར་པོ་ཉོ་གི་བསྡད་ཤག་འོ་དེ་ནས་关注你ལ་ངས་ཁོ་拉黑བྱས་ཚར། འོ་ཙི། 阿姆要不要看看ཟེར། 你脸红了咋了ཟེར། ཁོ་དེ་ངོ་མ་ཚ་ཡ་རྒྱབ་ཅིན་དེ་འདུག་བེད་ག་ལ་བེད། སྐད་ཆ་བཤད་པ་ཡ་ཁ་ཤོ་བཤད་པ་ཡ་འདི་བྱིང་འདུག་ཁོ་རྫ་ཁོག་འདྲ་རྒྱབ་འདུག་འོ་ཙི་ད་མཚམས་སྦྱོར་རང་ཅིག་གོ་ཅིག་གོ་ག་རེ། ད་ནི་པུ་ད་དྲི་བ་མ་བྱས་ཅིག་གོ་ཨ་ཏིན་པ། ཡོ་ཏི་ལི་ཡོ་ཡོ། ང་དང་གི་ནི་洗澡去གི་དེམ་ད། 我认识你，别这样说好吗ཟེར་ན། ཨ་ནི་ཨ་ལས་སྐད་ཆ་བ་ཀྲང་ཀྲང་སྐད་ཆ་བཤད་ད་འདི་ཨིན་ཇི་གི་ཡོད་ར་ང་ཧ་གོ་འདུག་ད་མོ་གོ་མོ་གོ་པ་ལི་མོ་གོ། པ་ལི་དེ་ཚོ་བེད་ཕན་སྐོར་ཐོག་ཡ་མེད་པའི་སྣོད་རྐྱང་རྐྱང་སྐྱེ་གི་ཁོ། དེ་ལས་མཛུ་གུ་རྐྱང་ནས་ལས་སྐྱིད་པ་སྐྱག་རྫུན་མི་འདའ། དེ་ལས་སོ་སོ་གཟུགས་ར་རྒྱུད་དེ་ནས་ལས་སྐྱིད་འདུག་ཞི་ཐོ་ཆེ་ན་ང་སྐད་བཏང་རོགས། ཞི་ཐོ་ཆེ་བ་ཆེ་ལ་ཕྱིན་ཐག་རོགས། ག་རེ་སི་ཡོ་ད་ག་རེ་སི་ཡོ། འོ་ད་ཞི་ཙོ་ད་མཉམ་དུ་ཅིག་སི། གཏན་དུ་གྲོགས་སྐོར་གཙོ་གཉེན་པས་ད་ལེམ་ད་སྐོར་འདྲེ་མ་ཆ། དཀོན་མཆོག་ཚ་བོ་ཡག་པོ་སྐྱེ་ག་འགྲོ་གི་བསམ་བྱུང་དེ་ནས་མ། ཡ་མ་སོན་ཉུས་གཏན་དུ་གྲོགས་ག་ཡག་པོ་སྐྱེ་ག་འགྲོ་གི་བསམ་བྱུང་ཡང་གཏན་དུ་གྲོགས་བཙོང་ཅེ་ང་ཞི་ཡུལ་ཀྲུང་ཤིན་ན་ཁྲིད་རྩིས་ཅིག་གི་དཀོན་མཆོག་འདི་བྱེད་འོང་མ་རེད་ཅེ། ཨི་ཅི་ར་ཀི་ལི་ཅི་ར་ཟེར་བྱས་ཨེ་དེ་འདུག་སོ་སོའི་ལག་པ་སོ་སོའི་ཡིད་དེ་འདུག་ཀི་ལི་གྱོན་ད་ཀི་ལི་གྱོན་ད་ཟེར་བྱས། བུ་མོ་ངས་རང་སྐྱེས་སུ་འདུག་དེ་འདྲ་སྐད་ལ་ནི་ད། ད་ག་ཅི་འདྲ་མི་འདྲ་ར་དྲི་ག་བྱས་ནས། Oh my gosh. Oh my gosh. Oh my gosh. དཀོན་མཆོག་ད་དེ་抖音རང་ཡིན་ས་མི་ཤུ་དཀོན་མཆོག་རང་ཅན་གཞན་དག་འདི་ཡིན་ག་ས་ད་དེ་གའི་སྨྱོ་མོ་ངའི་སེམས་ཀྱི་ཀོ་སྲེག་པ་འདི་གའི་དཀོན་མཆོག་འོ་དུ་བ་དེ་ཡུལ་ཡིན་བཤད་ཅེ་ཁྲབ་ཁྲབ་ཅིག་ད། ག་ལི་ཅི་ད་ག་ལི་ཅི་ད་ཟིག་གིས། Oh my gosh. Oh my gosh. Oh my gosh. 真的发誓。དད་པ་ཅིག་འདུག་དཀོན་མཆོག Oh my gosh. Oh my gosh. 真的。你我想要的人ཟེར་ཁ་བཙུམ་སྐྱེ་嘴巴སྐྱག་པའི我想要的人。我不想要男人。这应该不是对。今晚讲啥故事呢ཟེར། 故事 ཨེ་故事། 故事མེད་ད། 故事讲ནི་དེ་མི་འདུག་ཁྱེད་རང་ཚོ་དེ་འཛན་ཅིག་མི་འདུག་རན་ཅི་ཕྱའོ་ནི་ཡོད་མི་འདུག་དག་པ་རེ་ཤི་ཁྱེད་རང་ཚོ་སྐྱིབ་དྲ་ཤེ་ཡ་ཏི་པའོ་རྐྱང་གཏོང་བ། ཡ་ད་ཏི་ད་པའོ་ད་སི་ཉེ་རྐྱང་རྐྱང་། Oh my gosh ཟེར་ན་ག་རེ་ཟེར་བ་རེད་ཟེར། Oh my gosh ཟེར་ན་老天爷爷ཟེར་བ་རེད་ད་ཧ་གོ་སོང་ངས། ཨ་ཙ། ཨ་ཙ། 我喜欢你ཟེར། 黄车呢ཟེར། 今天晚上要不要挂呀？ཅི་ལ་སང་ཉིན་སླེབས་ཡོད་ཟེར། ད་ 但是同我瓜ག་བྱས་ནི་སང་ཉིན་བསྐུར་མ་ཐུབ་ན་ཡང་ག་ཅོག་རེད། 完了完了 ཟེར། ད་ལྟ་གང་ག་ལོ་ཚ་ཤག་དཀོན་མཆོག་ཀོ་ཞའོ་མི་ཅབ་པ་ལི་ཆུང་ཆུང་དེ་གི་སྐད་ད་ཉེས་ཞེ་དྲག་བཀོད་མི་ཡོང་། དཀོན་མཆོག་ཀོར་ལེགས་པོ་ཀོར་ཀོན་ད་སྐད་དོ་ཉེ་བའི་ཀོན་ཆུ་སྐད། ཨུ་ཙི་ལ་ཀོ་གོང་ད། 明天再挂吧 ཟེར། སང་ཉིན་བཀག་ན་差不多 我觉得 སང་ཉིན་བཀག་ན 保证 ནས་གང་ག་ལོ་ཡོད་ར། 同我聊天吧，今天晚上聊天，明天挂车。 ཅི་ལ་གུ་ཉེ་དུས་སང་ཉིན་ཤོག་ཨ། 同我嘴巴 ར་བཤད་ཅེ་དན་དར་ཤ། Oh my gosh. 真的 དངོས་གནས་ཁོ་ར། 点给了有安心 གར་ས་བིད། 民警和 གར་ས་ག་ཅི་ཡོད་སྐད་སི་པ་ཧ་གོ་མི་འདུག་ཁྱོད་སྐད་ཁོ་ར་སི་བས་དེ་ན་དེ། ཁྱོད་ར་གར་གེམ་ཁྱོད་ར་ཧ་གོ་འདུག་སྐད་ནན་བཙོང་ས་དེ་ཧོ། ལ་སོ་ས་འོང་སང་ཉིན་སྐྱག་པོ་ད་སང་ཉིན་ཧོ། 每天看你的直播，我有点感觉怪怪的了 ས། ད་ཁྱེར་འདི་ཅི་བོར་ད། ཁྱེར་ལོན་ཡོང་གོ་རེད། 说一下经历 ས། 经历多得很，好的坏的都有。 དུ་བ་ག་འཇུ་མི་འཇུ་གང་ག་ལོ་བྱེད་མྱོང་ཡོད། མི་ཡག་ག་བྱས་བསྡད་མྱོང་ཡོད། མི་དོང་འདྲི་སུ་འདྲ་བྱས་བསྡད་མྱོང་ཡོད། ད་ད་འདི་ཡ་སེམས་ཧྲོ་བྱས་སུ་སུ་བ་ད་གང་ད་ཡག་པོ་བྱས་བསྡད་ཡོད། 看一下 ཏུ་ས་ཨ་མ་ལགས་ལབ་སྐད་ཨ་མ་མཚམས་གཅོད་ལགས་ཀུ་ཅི་ཀུ་ཅི་མི་བསྟན་ད་མེ་ཚེ་དེ་ཡ་འདི་མཐོང་མྱོང་མེད་ད་ཧང་། ཨ་མ་རང་འདི་མཐོང་ན་ང་ཤི་ནས་འགྱོད་མེད། ཁྱེད་ང་འོག་ནས་ཞོ་རྒྱབ་ད་ཨ་ནི་ཁྱེད་རང་མི་དེ་སྐད་དོ་ཉི་བ། སོ་སོ་སྐྱོ་ཀྱང་ན་སྐྱིད་ལོས་ཡོད་ར། 好的，枸杞喝完 ས། སང་ཉིན་ད་སང་ཉིན། 明天挂，明天给你们挂。 སང་ཉིན་枸杞 གུ་ཉེ་ཚ་ཚང་སང་ཉིན་ཤོག་ཨ། 枸杞能上吗 ས། 明天上啊。 甘竹嘴一长群凯利斯， ད་སྐད་ཧ་གོ་མི་འདུག་ཨ་ཙི་ང་ནི། 枸杞效果厉害 ས་ཡོར་ད་དཀོན་མཆོག་ཁྱེད་མ་ལྕགས་ཏོ་ར་བཟོས་ཅེ་བང་བང་བང་སི་ལུག་གུ་འདུག་ཨ། ཨ་སེམས་ཚེ་ཡག་པོ་རེད་དཀོན་མཆོག་རེད། གང་ག་ཡག་འདུག་སི་ད་ཁ་སི་ནས་གུ་ཉེ་སྐོར་ཆོག་ཏུ་ཡོད། ད་我还是为了安全起见 མ་སང་ཉིན་ནས་སང་ཉིན་སྐོར་དཀོན་མཆོག་སི་ཡོད། 真的吗 ས་འོང་། ཧ་ས། 效果真的很好，我都喝完了 ས། གཞན་ན་འདུག་སི་ད་ཁ་སི་སྤུག་ཅིག་ཡོད་ད་སི་ཤིན་ད་གུང་། ཨ་ཅག་རང་枸杞 འདུག་ང་མཚན་གང་གཉིད་མ་ཁུག་བྱས་དང་པོ་དགོང་དག་ལན་ཧྥ་སྐོར་12་ས་རྒྱབ་ཡིན། སྐྱག་རྫུན་མ་ཤོད་ལབ་ཡིན། དཀོན་མཆོག་སྐོར་ཨ་ཅག་女朋友 ད་ཧང་སང་ཤག་我明天也买 ས། སང་ཉིན་ཤོག་ཨ་ཁྱེད་རང་ཚོ་དང་པོ་མེད་ད། ཁྱེད་རང་ཚོ་སང་ཉིན། 有什么效果继续写 ས། 有效果 ད་ང་དེ་ཡ་ཐེར་ཀ་སེབ་ཀ་ཡོད་མ་ར་རྒྱབ་ཅིག་ལབ་ཡ་ཡོད་མ་རེད། གཙོ་ར་དེ་ཁྱད་མེད་ཡག་འགྲོ་རེད། དུས་ཚོད་རྒྱུན་རིང་འགྲོ་ཁྲག་རུ་འགྲོ་རེད། ཧ་གོ་སོང་ཨེ། བི་ཇུ་བཏུང་ཡ་ག་བ་ཡོད་ཆེན་པོ་ཡག་འགྲོ་རེད། 效果不怎么样 ས། བཀྲ་དབང་འདུས་རང་可能是一个疗程 གི 效果 ཡག་ཆེ་འཁྲུག་ཐུབ་ཡོད་མ་རེད། རྟག་པར་རེ་ཞིག་ལིག་ཀྲུག་རྒྱབ་བྱས་བསྡད་པ་ར་དཀོན་མཆོག་གཟུགས་པོ་ཤུལ་དུ་ཧན་རེད། 受不了了 ས། 在哪里买 ས། 好的，那我明天来买 ས། 又有喝完好几次真的没问题 ས། 值得推荐 ས། 怎么买 ས། ད་སང་གོ་ཀ་བ་སང་གོ་ཀ་བ་ཉེ་དེ་ན་好评 རྒྱབ་ཉེར་ལྟོས་ད། 说明 ལིག་ཀྲུག་རྒྱབ་ཡ་ཤུགས་ཆེ་དྲགས་པ་རེད། ལོ་ཆུང་ཆུང་གི་དུས་ཙམ་པ་སྐྱག་རྫུན་མི་འདའ། རྟག་པར་རེ་ཞིག་བས་འདུག་བསྡད་པ་ར་བས་ལས་ཀ་ཡོད་ནས་ལས་སུ་ལས་མེད་ནས་བསྡད་པ་ར་ཡོད་མ་རེད། 值得推荐，效果没得说 ས། 感谢好评。 今晚挂吗 ས། ཨ་ནི་སང་ཉིན་ལས་ཀྱི་བསྐུར་མ་ཐུབ་ན། 那女人怎么做吗 ས། 女人 སྐད་ཅི་ལ་རྒྱབ་ཡ་ཏུ་ལ། ཁོ་ནི། 男女老少都可以喝呀། འདི་རྩ་མེད་མ་རེད་ད། 今晚挂吗 ས། ད་གང་གས་ཀ་སི། 明天几点买 ས། 来，我给我助理打个电话。 སང་ཉིན་ཨེམ་ཆི་ལས་རེད། སྔ་པོ་མ་སླེབས་ཡིན་ཨ་ནི་ཀ་མི་འདའ། ང་མ་སླེབས་ང་ཀ་མི་འདའ། ཁྱེད་རང་ཚོ་ཨུ་ཚུགས་མི་རྒྱག་ཨ། 因为 ཅ་ལག་ཡག་པོ་ཆེ་བསྐུར་མི་ཐུབ། ང་ཚོ་罚款 ཡོད་རེད་ཁོང་ཚོ། དེའི་ཁོ་དེའི་承担གི་དེ་ཡོད་རེད་པ་ཁོ། འོ་དེའི་དུས་ཚོད་དེ་ན་ཀ་མི་ཐུབ། ཀ་མི་ཐུབ་ཟེར་བསྐུར་མི་ཐུབ་ན་ང་ཚོ་ཡ་罚款 བླུག་དགོས་རེད་ད། 我给我助理打个电话，我给。དགའ་བོ་ཅིག་ཡོད་ཙང་ད་ཁོང་ཚོས་ཨུ་ཚུགས་རྒྱབ་བྱས་བཀག་ད་ཟིག་དེ། ཨ་ཡ་ད་ཡང་ཁ་པར་ལེན་འདུག་ཝེ་兄弟。 兄弟，等我挂车去吧，ཆ་བཞག་སོང་། སང་ཉིན་སྔ་ཕྱི་ལས་རེད་ཡང་སང་ཉིན་བསྐུར་མ་ཐུབ་པས་སོང་འདྲ་བྱིང་མ་རེད། འོ་དེ། སྤྱིར་བཏང་སང་ཉིན་བསྐུར་ཐུབ་རེད། སྤྱིར་བཏང་ནང་ན་རྒྱུ་ཨ། ཨ་ཡིན། 5点之前སྤྱིར་བཏང་ལས་དེ་རེད། 5点之前ཟེར་ན་ཨ་ནི་快递བ་下班དུས་ཚོད་འདི་ཡོད་མ་རེད། ཁོང་ཚོ་6、7点ལ་ཅ་ལག་ལེན་ག་ཡོང་གི་རེད། 6、7点对吧？哎。 哦。 ཨ་ཅན་等我库存先设个10单吧，མང་པོ་ཡོང་དེ་བྱས་ནི་ཁྱོད་打包བྱས་ཚར་ཡོད་བསམ་སེམས་ཁྲལ་ལངས་གི་ཡ། ཡོ་ཡོ་ཡོ། ཡོ་ཡོ་兄弟ཡོ། 等我就是说，因为ཡང་སང་ཉིན་5点之前ནི6点7点打包བྱེད་པ་མགྱོགས་ལས་ར། རེད། ངས་ཡང་མིན་ན་དེ་ཤ་སང་ཉིན་དང་པོ་ཨོ་སི་ནི་སང་ཉིན་ཞོགས་ཀས་ནས་打包རྒྱབ་ཤོག་ཞོགས་ཀས་ནས་打包དགུ་རྒྱག་རེད། ཁྱོད་ཅི་ལ་ཡ5点ལས་འོང་། འོ་རེད་རེད་རེད་བ། འོ་རེད་ནི་རྗེས་སོང་ན་ལ། 那要不今天晚上不挂吧？ 都行。 今天晚上不挂，明天晚上ཁོང་ཚོ་དགོས་ཉེ་དེ་གའི་སང་ཉིན་དགོང་དག་བཙོང་ན། འོ་རེད། འོ་འདུག་བྱས་གས། ཏན་ཙི་10དེ་ནང་ད་ཨ་མ། ཙར་ཙར་10ཙི་ན་ཚོད་རེད། 10ནས་མ་རྒྱབ་བྱས་གས། 那就只设10单，不要超过了。而且挂ཡ་གང་ལོ་228个10单，其他的黑红枸杞分开挂起来没问题，库存零随选。 好的好的。 就只挂那个228给组合套去没问题，我的就是上的，其他不要上。 好的，明白。 རྒྱ་མོ་说不行呀，怎么办ཟེར། ཨ་མདོག་གྱོང་རེད་སྐད་རྟག་པར་ལིག་ཕྲུག་རྒྱབ་ཡ་མང་དྲགས་རེད། ཉུང་ཙམ་རྒྱབ་ཟེར་ན། ཉུང་ཙམ་རྒྱབ་ཟེར་ན་རྒྱབ་མ་རེད། ངས་ལྐུགས་པ་སླེབས་ཡོད། ངས་ལས་ཀ་སླེབས་ཡོད། ངས་ལས་ཀ་སླེབས་ཟེར། མཚམས་སྦྱོར་རང་། ཏང་ཙི་ཤ་ཤུ་ཨ། ངས་དུ་བ་ད་བ་རྒྱ་གར་ད་ཙི་ད་རོགས་པ་སླེབས་ཡོད། ཡོ་ཡོ། སུ་སུ་ཡག་ཤོས་རེད་ཤག་དངོས་གནས་དྲང་པོ་ཡིན་རེད་ཆོག་ཤག 不要说兄弟应该是老公吧ཟེར། རྒྱལ་བ་མ་ཎི་老公མ་རེད། མོ་རང་ཏེའུ་ཡོད་རེད་མི། ཏེའུ་ཡོད་རེད། ཁོ་རང་གཉིས་མི་བུ་བ་དེ་བྱེད་དགོས་རེད། ང་ཚོ་ངོ་ཤེས་བྱས་ལོ་མང་པོ་འགྲོ་དགོས་རེད། སྐུ་མཁྱེན་མགོ་སྐད་ཆ་ཁ་མཚར་འདི་མ་བཤད་ད། ང་མཛུབ་གུ་བརྒྱུད་བྱས་བསྡད་ཡོད་ཟིག་མི་འདུག་གས་ད། ཡིད་ཆེས་མི་འདུག་གས། ལིག་ཀྲུ་是什么ཟེར། ཡང་ཁོ། བུ་རེ་བ་ལ་ཟེར། 是不是叫གར་ས་叫名ལ་叫ཨ་བྲ། 叫ཨ་བྲ། 叫ཨ་བྲ་ལས་སོ་དེ། མོ་དང་ས་ཅིག་ཁོ་དར་ཁེས་གར་ཅི་དོ་ཅོ་ཁོ་ལིག་ཀུ་ཅི་དེ། ཨ་རོ། 好的ཟེར། 回光一下ཟེར། 回光前保时捷ཡོད་ན་ཡང་མིན་དེ་ཡོད་ཤུ། 热气球ཅི་ཡོད་ཤུ། དར་ཁེས་ཁོ་མཐོང་ཡག་འདུག་གས་མོ་དང་ཁོ། ཁོ་ཡ་ལབ་ཤོག་ཁོ་ངས་ད་མགྱོགས་ཀྱི་ནས་པ་ལི་ཆུང་ཤོས་དེ་ཡིན་ཟེར་གི་ཟེར་འོང་། 库存设置完了ཟེར། 我来了ཟེར། ཨ་ལས་ཀོ་ངས་ཁྱེད་རང་ཚོ་样品ཞིག་ལེན། 那时候的爱情ལིག་ཀྲུ不行ཟེར། ལིག་ཀྲུ་དག་པ་རེ་རྒྱབ་ར་ན་འོ་འདི་བྱེད་སྐོར་དུས་ཚོད་རྒྱུན་རིང་པོ་རྒྱུན་རིང་ཟེར། གཟུགས་པོ་ཤུའི་མཚམས་དེ་བྱས་བྱས་ས་ལས་དུས་བྱས་མ་ཐུབ་ཉིན་དེ། སྐྱིབས་ཤང་རེད། 好，对，原浆今天晚上到了，可是呢，枸杞原浆སྒུག་བསྡད་མཁན་དེ་ག་ཡོད་པ། དོ་དགོང་དགོང་དག་228个组合套装干居然སླེབས་མེད་ད། 只有10单，只有10单，超了我们明天发不了，而且གང་ག་ལོ་228他应该在上班嘛，是有种。228ཆེན་གྱི组合套装ཅིག་པ་འོ་དེ་ཡིན། ཁྱེད་རང་ཚོ་དགོས་མཁན་ཡོད་པ་ཆ་བཞག་སོང་ན། ཏན་ཙི་10རང་སླེབས་མེད་ཡ། ད་གིན་ནས་དགོས་ཡོད་ཟེར་མཁན་དེ་འདུག་ཨ། འོ་དེ་གས་གང་ག་ལོ། 现在去拍啊，ངས་ཁྱེད་རང་ཚོ་དེ་ནས་མར་ག་ལེ་ག་ལེ་འགྲེལ་བཤད་ཞིག་པ་ཨ། སྐར་མ་གཅིག་སྒུག་ཨ། ང་རང་ཚོའི་枸杞原浆དེ་ཡིན་པ་ཆ་བཞག་སོང་男女老少都可以喝的一款产品。འོ་ཅ་ལག་དེ་མ་བཙོང་གོང་ལ་声明བྱེད་ཡ་ག་རེ་རེད་ཟེར་སོང་ན་ཅ་ལག་དེ་རྩྭ་སྨན་མ་རེད་ད་ཁོང་ཚོ། འོ་ཁ་ཤས་བསམ་པ་ཡ་རྩྭ་སྨན་ར་ཅི་རེད་བསམ་གི་ཡོད་པ་འདྲ་དང་། འོ་ཡ་ཨ་ཅག་ང་ཕིང་ཙི་གཅིག་བཏུང་བའི་དེ་ལས་ལིག་པི་ལང་འདུག་ག་ཆི་གོ་རེད་ཟེར་གི་འདུག་ཨ། 因为ང་ཚོས་བཙོང་ཡ་དང་དེ། རྩྭ་སྨན་མ་རེད། 枸杞原浆 ཟེར། 枸杞原浆 ཡིན་པ་ཆ་བཞག་སོང་ག་སུ་བ་རེད་ཟེར་སོང་། ང་ཚོ་ཤིང་འབྲས་ཁོ་རང་ཤིང་འབྲས་ཁོ་ཡིན་པས་མ་ཚད་ང་ཚོ་ཅ་ལག་ཁོ་རང་རྒྱུ་གཙང་སྤུས་གཙང་། ཁྱེད་རང་ཚོ་配料表 དེ་གཅིག་ལྟོས་ཨ། 配料表 ནང་ང་ཚོ 枸杞 མ་ཞུ་གཞན་དག་ཆུ་ཐིགས་པ་བཅས་ཡོད་མ་རེད། འདྲ་མིན་སྣ་ཚོགས་འདི་གང་བྱུང་མང་བྱུང་འདི་རྐང་གཅིག་ཡོད་མ་རེད། ད་ཁོང་ཚོ་ཁ་ཤས་ཡང་饮料 སུ་འདྲ་འདི་བཏུང་ད་ཁྱེད་རང་ཚོ་འདི་ན་དུ་བ་ག་རེ 防腐剂 སུ་འདྲ་འདི་གང་བྱུང་མང་བྱུང་བླུགས་དང་། ང་ཚོའི་འདི 新鲜 ཁོ་རང་ཚུར་ལེན་དགོས་རེད། ཧ་གོ་སོང་ངས། 宁夏枸杞 རེད། ད་དེ་ཁྱེད་ཕན་ཐོགས་ག་རེ་རེད་ཟེར་སོང་ན་ཡེ་男人 གི 加油站 དང་女人口服化妆品 ཡིན་སོང་། རྒྱུ་མཚན་ག་རེ་ཟེར་སོང་ན་སྤུ་གུ་བུས་བཏུང་པ་ཆ་བཞག་སོང་ང་རང་ཚོ་མཁལ་མ་ཡག་པོ་མེད་མཁན་དེ་ཡོད་པ། མཁལ་མ་ཡག་པོ་མེད་མཁན་དེ་ཡིན་པ་ཆ་བཞག་སོང་ང་རང་ཚོ་མཁལ་མ་གཏིང་ནས་ཡར་གསོ་ཡ། འོ་ཡ། དུས་ཚོད་རྒྱུན་རིང་མེད་མཁན་མཁྲེགས་པོ་ཞེ་དྲག་ལངས་མ་ཐུབ་མཁན་དེ་ཡོད་པ། འོ་དེ་ཚོ་ཡིན་པ་ཆ་བཞག་སོང་དུས་ཚོད་རྒྱུན་རིང་ཕྱིན་མཁྲེགས་རུ་ཕྱིན། དུ་མདོ་ལས་འདས་ཡོད་པ། འོ་ཡ། བེ་ཆུ་བཏུང་ཡ་དགའ་པོ་བྱས་འོང་། ཁྲག་ཤེད་ལ་རྒྱབ་བྱས་མཆུ་ཏོ་སྔོན་པོ་ཆགས། གདོང་ཁ་དུ་བ་སྔོན་པོ་ཆགས་བསྡད་མཁན་དེ་ཡོད་པ། འོ་དེ་ཚོའི་སུ་འདྲ་འདི་ཡིན་པ་ཆ་བཞག་སོང་ང་རང་ཚོ་ཁྲག་འཁོར་རྒྱུག་བྱེད་ཡག་ནུས་པ། དུ་མདོ་ལས་ངས་འགྲེལ་བཤད་ཉན་ཨ། ཁྲག་འཁོར་རྒྱུག་བྱེད་ཡག་ནུས་པ་བྱས། དུ་མདོ་ལས་འདས་ཡོད་པ། ང་རང་ཚོ་མཆིན་པ་ཡང་སྲུང་སྐྱོབ་བྱ། མཆིན་པ་ཟེར་ན་ག་སོ་རེད་ཟེར་སོང་肝 ཟེར་བ་རེད། ཁོ་ཚོ 护肝 གི་作用 འདྲ་ཅོ་རེད། འོ་ཡང་དགོང་དག་གཉིད་མ་ཁུག་བྱས་ཉི་མའི་དཀྱིལ་གཉིད་ཅོག་འཛིར་འཛིར་བསྡད་མཁན་ས་རུབ་བི་སིན་བསྡད་ཡོད་པ། འོ་དེ་ཚོའི་སུ་འདྲ་འདི་ཡིན་པ་ཆ་བཞག་སོང་ག་རེ་རེད་ཟེར་སོང་ང་རང་ཚོ་གཉིད་ཁུག་ཡག་ལ་འབུ་ཕྲུག་གི་作用 བྱས། དུ་མདོ་ལས་ཁ་ཤས་འདས་ཡོད་པ། འོ་ཡ། དེ་རིང་ཁ་སང་备孕 བྱེད་ཀྱི་ཡོད། ད་སྤུ་གུ་འཁོར་ཡག་གི་ཅི་འདི་ཡོད། ད་སོང་འདས་ཡོད། ཡིན་ནའི་སྤུ་གུ་འཁོར་མི་འདུག་ཟེར་མཁན་འདས་ཡོད་པ། འོ་དེ་ཚོའི་སུ་འདྲ་འདི་ཡིན་པ་ཆ་བཞག་སོང་ག་རེ་ཟེར་སོང་ཁྱེད་རའི 精子质量 ཡག་པོ་ཡོད་མ་རེད། 精子 ཟེར་ན་ག་སོ་རེད་ཟེར་སོང་ད། འོ། རྒྱུ་མཚན་ག་རེ་ཟེར་སོང་ད་ཁྱེད་རའི 生活习惯 ཡིན་ན་རེད། ག་རེ་ཡིན་ན་རྟག་པར་རེ་བེ་ཆུ་བཏུང་ཐ་མག་འཐེན་熬夜 འདི་ཚོ་བྱས། འོ་ཡ། ཁ་ལག་ད་ཞིམ་རེ་ཞིམ་རྫས་ཟས། འོ་ཡ། རྐང་པ་བཀྲུ་བ་ཕྱིན་རྐང་པ་ཞིག་ད་བཀྲུས་བྱས་བསྡད་ཕོ་བ་འོང་། ཨ་ནི་དེ་ནས་རྐང་པ་བཀྲུས་ཚར་བྱས་འོ་ཡ་ཕོ་བ་ད་རྒྱ་མ་ར་འདི་ཁྲིད་བྱས་ཕྱིན་པ་ཆ་བཞག་སོང་ན། འོ་ཡ། དེ་ཚོའི་སུ་འདྲ་འདི་ཁྲིད་བྱས་འགྲོ་དུས་ཙམ་པ་བྱེད་ས་སླེབས་དུས་བྱེད་ཐུབ་མི་འདུག་ཨ། ཡང་མིན་ན་ལམ་སང་ཤོད། འོ་ཡ། ཡང་མིན་ན་ག་རེ་ཟེར་སོང་ན་རྐང་གཅིག་དོན་ཡ་མེད་མཁན་དེ། ཡ་མཚན་ཤོད་ཡ་དེ་ནི་ག་རེ་ཟེར་སོང་གཟུགས་པོ 就是特别虚的表现། ཁ་ཤས་འདུག་སེ་མིག་ག་དུ་བ་འདུག་སེ་黑眼圈 ཞེ་ན་ཧོར་ལྟ་བསྡད་མཁན་དེ་འདུག་ཨ། 男女老少都可以喝啊། 黑眼圈 ཁོ་ཀྲུང་ཚབས་ཞེ་ན་ཡོད་མཁན་དེ་འདུག་ཨ། འོ་དེ་ཚོའི་སུ་འདྲ་དེ་ཚོ་ད་ཤུལ་ཚབས་ཞེ་ན་ཧོ་རོ་རེད། ད་ཁ་ཤས་སྐྱ་རེ་ལྟ་ཅིག་ང་ཆུ་ཚོད་1་ཙམ་དེ་བྱེད་ཐུབ་ཡོད་ཟེར་ག་ཅིག་འདུག་ཨ། ཁྱེད་རང་ཆུ་ཚོད་1་བྱེད་ཡ་ཡ་གེ་མ་རེད་ད། 你就是弱精། 弱精 ཟེར་ན་ག་སོ་རེད་ཟེར་སོང་ཁྱེད་རའི་གཟུགས་པོའི་ནང 精子 ཁོ་རང་ཡག་པོ་ཡོད་མ་རེད། ཧ་གོ་སོང་ངས་ད། འདི་ཡ་བཏུང་བ་ཆ་བཞག་སོང་ང་རང་ཚོ་补精 བྱེད་ཡོང་གི་རེད། 补精 ཟེར་ན་ག་སོ་རེད་ཟེར་སོང་ན་ད་གསར་པ་ཡ་སྐྱེ་ཡོང་གི་རེད། ཧ་གོ་སོང་ངས། བྱས་ཙང་ང་རང་ཚོ་གཟུགས་པོ་ཤུལ་ཚ་པོ་ཡོད་མཁན་དེ་བྱས། མཁལ་མ་ཡག་པོ་མེད་མཁན་དེ་བྱས། དུས་ཚོད་རྒྱུན་རིང་མེད་མཁྲེགས་པོ་ཞེ་དྲག་ལངས་མ་ཐུབ་བསྡད་ཡོད་པ། འོ་དེ་ཚོའི་སུ་འདྲ་འདི་ཡིན་པ་ཆ་བཞག་སོང་ན་可以直接去拍啊། དགོང་དག་གཉིད་ཁུག་ལ་མ་ཁུག་བྱེད་མཁན་དེ་ཚོ་ད་ས་རུབ་བི་སིན་བསྡད་ཡོད་པ། འོ་དེ་ཚོའི་སུ་འདྲ་འདི་ཡིན་པ་ཆ་བཞག་སོང་直接去拍། དོ་དགོང་དག་228་བྱེད་མགྱོགས་ཀྱི 套装 དེ་མི་ཞུ་མེད། རྒྱུ་མཚན་ག་རེ་ཟེར་སོང་ན་འོ་ཡ་ང་རང་ཚོ་ཁྲག་ཤེད་མཐོ་པོ་དང་གར་པོ་ཡིན་རྒྱུ་དེ་ཚོ་དོ་དགོང་མ་ཕེབས་རོགས་གྱིས། 痛风患者 དང་糖尿病 སུ་འདྲ་འདི་ཡོད་པ་ཆ་བཞག་སོང་ན་འོ་ཡ་མ་ཕེབས་རོགས་གྱིས། རྒྱུ་མཚན་ག་རེ་ཟེར་སོང་ཨེམ་ཆིར་སྐད་ཆ་དྲིས། འོ་བཏུང་ཡ་ཡོད་རེད་ཡོད་མ་རེད། ཨེམ་ཆིས་བཏུང་ཡ་ཡོད་རེད་ཟེར་ན་ཕེབས། བཏུང་ཡ་ཡོད་མ་རེད་ཟེར་ན་མ་ཕེབས་ཨ། གཞན་དག་དེ་ཚོ་ཡིན་པ་ཆ་བཞག་སོང་直接去拍228 那个 དོ་དགོང་དག་ཁུག་ཚོང་འོ་དེ་ལས་མེད། འོ་རྒྱུ་མཚན་ག་རེ་ཟེར་སོང་ན་ང་རང་ཚོ་ཞོགས་ཀས་དམར་བཏུང་། ཞོགས་ཀས 红枸杞 བཏུང་། དགོང་དག 黑枸杞 བཏུང་བ་ཆ་བཞག་སོང་ན་འོ་ཡ་效果 ཁོ་རྩེ་གྲ་ཡོད། 刷新去拍啊，刷新去拍 འོ་ཡ། 直接小黄车那里下单去 ད་གིན་ནས་གོ་ཡོད་ཟེར་མཁན་དེ་གའི 最后10单 ལས་མེད། ད་ཁོང་ཚོ་ཁ་སང་ནས་སྒུག་བསྡད་མཁན་དེ་ཡོད་པ། 就只剩九单啊，最后九单。228的最后九单。单子 རྐུབ་དུས་འདི་ལས་མེད། ད་རྟག་པར་རེ་ཞིག་གཟུགས་ཡག་པོ་མེད་མཁན་དེ་ཚོ་ཚུན་ད་དེ་མཁལ་མ་ཡག་པོ་མེད་མཁན་དེ་ཚོ 可以直接去拍 真的。ང་རང་ཚོ་མཁལ་མ་ཡག་པོ་མེད་མཁན་དུས་ཚོད་རྒྱུན་རིང་མེད་མཁན་མཁྲེགས་པོ་ཞེ་དྲག་ལངས་མ་ཐུབ་མཁན་དེ་ཚོ 直接去拍。最后九单 ལས་ལྷག་མི་འདུག་ཨ། འོ་ཡ། 配料表 ནས་གཙང་མ་ཞེ་ན་ཡོད། ཨ་ནི་བུ་དང་བུ་མོ་ག་རེ་བཏུང་བ་ཆ་བཞག་སོང་ནས་ང་རང་ཚོ་ཡ་གཟུགས་པོ་ཡ་འདི་ཤུགས་སྐྱེན། 这个是医院的专家医生 ཟེར་སྐད། ང་专家医生 གས་མ་རེད་ད། ངའི་ཁ་ནས་བཤད་མགྱོགས་ཞིག་འདུག 你可以去问百度，问豆包 སྐད། ཧ་གོ་སོང་ངས། 枸杞原浆男人喝了有什么作用 ཁྱེད་རང་直接 ཁོར་搜ཤོག་འོ་ངས་མ་ཤེས་མཁན་དེ་ཚོ 普及 བྱེད་དགོས་རེད། ཧ་གོ་སོང་ངས། 专家 དང་医生 མ་རེད། དེ་ཚོ་ང་ཚོ 医书 ག་记载 བྱེད་མགྱོགས་ཅི་ལ་རེད་སྐད། 而且配料表 ཁོར་གཙང་མ་ཞེ་ན་ཁོར་ཡོད། ཧ་གོ་སོང་ངས། ཁྱེད་རང་དེ་ན་ལ་དུ་བ་ཀོ་医生 དང་专家 འོ་རྟག་པར་རེ་ཞིག་དུ་བ། བཟོས་མགྱོགས་རྫུན་མའི་སུ་འདྲ་འདི་ཉོ་ཡ་མང་དྲགས་རེད་སྐད། ཧ་གོ་སོང་ངས། 枸杞本身就是壮阳的东西。 སྤུ་གུ་གས་བཏུང་བ་ཆ་བཞག་སོང་ཡག་པོ་ཞེ་ན་ཁོ་རོ་རེད། ཧ་གོ་སོང་ངས། འོ། ཁེར་ཁར་ཐུག་ཁོར་百度 དང་豆包 སྐད་ཆ་དྲིས་ཤོག 我就有这个自信，对我的东西，知不知道？一盒有多少？最后七单ལས་ལྷག་མི་འདུག་ཟེར། ད་ཁོང་ཚོ་རྐུབ་སྟོད་ཏན་ཙི་བདུན་ལས་ལྷག་མི་འདུག་ཟེར། འོ་ཡ། 一盒ལ་ང་རང་ཚོ་ཉི་མ་8གི་ཚོས་གཞི་ཅིག་ཡོད་ད། ད་དོ་དགོང་དགོང་དག་བཀག་ཡ་དེ་ཡ་དེ་ཡོད། 盒子གཉིས་ཡོད། 盒子གཉིས། 箱子གཉིས། 盒子གཉིས་ཟེར། 箱子གཉིས། 箱子གཉིས་ནང་ཉི་མ་8གི་ཚོས་གཞི་ཅིག་ཡོད་རེད། ད་ལོ་ཡར་སླེབས་སླེབས་སོང་། ཁའི་ནང་བཏུང་ཡ་ཅ་ལག་དེ་ཚོ་སླེབས་ཙི་ཡ་སི་བཏུང་དགོས་རེད། དེ་ཚོའི་སུ་འདྲ་འདྲ་ཡིན་པ་ཆ་བཞག་སོང་保养品རེད་ཁོང་ཚོ། 那个喝的话要长期喝吗ཟེར། 长期ཟེར་ནས་ལས་ད་གཙོ་བོ་སོ་སོས་ལྟ་རྒྱུ་རེད། སོ་སོའི་གཟུགས་པོ་ཡ། ད་ཁ་ཤས་བསམ་པ་ཡ་ད་ཡག་པོ་ཆགས་ཤག་བསམ་བྱས་མ་བཏུང་མཁན་དེ་འདུག་ཨ། རང་རྟག་པར་རེ་བཏུང་ནས་ལས་གལ་མ། 但是རང་མ་བཏུང་པ་ཆ་བཞག་ནས་ལས་གཟུགས་པོ་ཡ་ཨ་འདྲས་ཡོད་མ་རེད། མ་བཏུང་པ་ལམ་སང་ཧོར་བེད་དེ་ག་ད་ཉལ་དེ་ལངས་ཡ་མེད་ཆགས་ཤག་ཨ་འདྲས་ཡོད་མ་རེད། ཁྱོད་རྩ་མེད་ཟེར་ནི་ཡོད་རེད། ག་རེ་ཟེར་སོང་། 激素གྲངས་མེད་རེད་བ་མེད། ཚུ་ཚུ་ཚུ་གཏོར་བྱས་རྒྱག་པ་རེ་ལངས། ཐེངས་མ་གཅིག་ལངས་གཉིས་ལངས་གསུམ་ལངས། ལངས་ཐུབ་རེད། 但是རྐུབ་སྟོད་དུ་བ་སླེབས་སོང་ན་ཁྱེད་རང་ལེགས་པོ་ལངས་ཡག་འདུག་མི་འདུག་ལྟོས་ད། ནང་ལོགས་ལ་བེད་激素རེད་བ་ནི། དེ་ཚོའི་སུ་འདྲ་དེ་ཚོ་གཟུགས་པོ་ཡར་གཏིང་ནས་གསོ་ཡག་ཅ་ལག་རེད། ཧ་གོ་སོང་ངས། 不知道的话可以去问问百度和豆包啊。 ངས་བཤད་རྒྱུ་དེ་ཁོ་ཨ་མ་མ་ནུ་夸张ཚབ་རྒྱག་འདུག་བསམ་གི་འདུག་ན་你们可以自己去搜索。 དེང་སང་网络གང་གི་ཡག་པོ་ད་ག་རབ་རེད། ཧ་གོ་སོང་ངས། ངས་སྐྱག་རྫུན་བཤད་གི་བསམ་འདུག་ན། 直接去搜，མི་གཞན་དག་ཁྱེད་རང་སྐད་ཆ་འདི་སྐོར་བཤད་མ་རེད། འོ་འདི་搜ཤོག་ཟེར་འདི། 我就有这个自信。 མཁལ་མ་ཡག་པོ་མེད་མཁན་དེ་ཚོ་མཁལ་མ་ཡར་གཏིང་ནས་གསོས་ཡོང་གི་རེད། འོ་ཡ། ང་རང་དུས་ཚོད་རྒྱུན་རིང་མེད་མཁན་མཁྲེགས་པོ་ཞེ་དྲག་ལངས་མ་ཐུབ་མཁན་དེ་ཚོ། 高血压高血压། 枸杞妈的བཏུང་ཡ་མ་རེད། གསང་སྒོ་ཕེབས་ཤོག་ཨ། 知足常乐。因为དོ་དགོང་དགོང་དག་ང་ཚོ 套装的མ་ཞུ་བཙོང་གི་མེད། སང་ཉིན་ཅ་ལག་ཆུ་ཚོད་5པ་མ་ཞུ་སླེབས་མ་རེད་ཟེར་ར། ཆུ་ཚོད་5པ་སླེབས་པ་ཆ་བཞག་སོང་ང་ཚོ 最多能打包10单。因为དུས་ཚོད་超པ་ཆ་བཞག་སོང་འདི་གཅིག་རེད། ང་ཚོ་罚款བླུག་དགོས་རེད། ཧ་གོ་སོང་ཨེ་ལ། གསང་སྒོ་ཕེབས་ཤོག་128བྱེད་རྒྱུ་ནག་པོ་དེ་མ་ཞུ་བཏུང་ཡ་མ། 因为妈妈དེ་ཁྲག་ཡར་སྐྱེ་ཡོང་གི་རེད་ལ། 主播里面有多少ཟེར། 一箱里面有八瓶，你们给谁啊嘞？哦，按你说的，那不要去医院啊，明天开始穿着护士服，比较销售你的产品ཟེར། ཨོ་ཡོ་ཡོ་སྐད་ད་ང་ཁྱེད་རང་གི་བཤད་ཉིད་དེ་འདུག་ཧ་གོ་སོང་ཨེ། ཨོ་ཁྱོད་རའི་སུ་འདྲ་འདི་མེད་པས། ཨོ 9块9包邮钱啊，སྐད་ཕིང་ཏོག་ཏོག་ག་ནས་ཉོས་སྐྱག་རྫུན་མི་འདུག་རྟག་པར་རེ་ཞིག་ཨོ་ཁོ་ཡི་དེ་ཅ་ལག་ཡག་མཐོང་དུས་འོ་འདི་སྐད་རྒྱག་ག་ཅི་རེད། ཁྱེད་རང་ཨ་ཁྱེད་རང་དུ་བ་ཅ་ལག་གཞན་དག་དེ་ཚོ་དུ་བ་ཟ་དུས་ཙམ་པ་ཁྱེད་རང་འདྲའི་སྐད་ཆ་དྲིས་ཡོད་པས། 孝敬过往ཟེར་དེ་དངོས་གནས་可能是一个ཚོང་རྒྱབ་མཁན་ཡིན་གྱི་རེད། ཨོ། 但是我不计较啊，好东西的话，འདི་ན好评རྒྱབ་མཁན་གང་ག་ལོག་སྐད། 我这里面好评打好评都是我的粉丝，མི་ཉུང་ཉུང་མེད་སྐད། ཧ་གོ་སོང་ཨེ། ཨོ། ཁྱེད་རང་ཚོ་ཚོང་རྒྱབ་སྟངས་ནང་བཞིན་བྱས་没有买过水军，懂不懂？ཁ་ཤས་ཡིན་པ་ཆ་བཞག་སོང་འདི་ནས་ཡར་སྤུན་ཀྱག་དང་འདི་འདིར་སྐུ་ཞིག་ངས་འདི་ན་好评ཞིག་རྒྱག་པ་ཡི་ཤོ་ད་ཅ་ལག་སྐོར་འདི་ནང་ལོགས་销售额ལྟོས་དང་རྐང་གཅིག་ཙི་ལས་བཙོང་ཐུབ་ཡོད་མ་རེད། དེ་ལས་འདི་ནས་མ་好评རྒྱབ་མཁན་མིང་ལུང་པོ་སྐོར་ཁྱུ་གཅིག་ཡོད་རེད། 明天几点卖ཟེར། སང་ཉིན་དགོང་དག་ཆུ་ཚོད་འདི་འདྲ། སང་ཉིན་དགོང་དག་ཆུ་ཚོད་11ཙི་དུ་བ། 效果特别好ཟེར། 感谢དེ་སྐད་ལྟོས་ལྟོས། ཧ་གོ་སོང་ཨེ། འོ་འདུག་སེ་རེད་ཅ་ལག 228有什么效果说一下可以吗？直播ཟེར། ང་རང་ཚོ་228དེ་ཡིན་པ་ཆ་བཞག་སོང་འདི་རེད། ཁོང་ཚོ 组合套装གི་སུ་འདྲ་འདི་ཡི་ཕའི་ཟེར། 感谢。效果特别，感谢你们的好评。228དེ་ཡིན་པ་ཆ་བཞག་སོང་组合གི套装སུ་འདྲ་འདི་རེད། ང་རང་ཚོ་འདུག་སེ་རེད། ཞོགས་ཀས་枸杞妈妈དེ་བཏུང་། དགོང་དག་ནག་པོ་བཏུང་ན་效果更好ཟེར་བ་རེད། ད་ཕན་ནུས་ངོས་ནས་བཤད་པ་ཆ་བཞག་སོང་འདུག་སེ་རེད། ཁོང་ཚོ་ང་རང་ཚོ་དུས་感谢感谢感谢། ང་རང་ཚོ་དུས་ཚོད་རྒྱུན་རིང་མོ་ཡིན་སྐྱོ་བྱེད་པ། འོ་དུས་ཚོད་རྒྱུན་རིང་ཕྱིན། མཁྲེགས་པོ་ཞེ་དྲག་ལངས་མ་ཐུབ་མཁན་དུས་མཁྲེགས་རུ་ཕྱིན། འོ་ཡ་མཁལ་མ་ཡག་པོ་མེད་སྐྱོ་འདི་ཡོད་པ། མཁལ་མ་གཏིང་ནས་ཡར་འདི་བྱེད་ཀྱི་རེད། མཁལ་མ་ཡར་གཏིང་ནས་གསོས་ཡོང་གི་རེད། ཧ་གོ་སོང་ཨེ། ཨ་དུ་མདོ་ལས་དར་ཁེས་པ་འདི་ཡོད་པ། སྦི་རག་བཏུང་ཡག་དགའ་པོ་ཡོད་སྐྱོ་འདི་ཡོད་པ། འོ་དེ་ཚོའི་སུ་འདྲ་འདི་ཡིན་པ་ཆ་བཞག་སོང་ན་ག་རེ་ཟེར་སོང་ན་ཁྲག་ཤེད་འཁོར་རྒྱུག་བྱེད་ཡ་ནུས་པ། མཆིན་པ་ཡར་སྲུང་སྐྱོབ་བྱེད་ཡ་ནུས་པ། དགོང་དག་གཉིད་ཁུག་ལ་མ་ཁུག་དེ་འདྲ་ཡོད་པ། འོ་དེ་ཚོའི་སུ་འདྲ་འདི་ཡིན་པ་ཆ་བཞག་སོང་ང་རང་ཚོ་གཉིད་ཁུག་ཡ་ལ་辅助གི་གཙོ་ཡོང་། ཨ་དུ་མདོ་ལས་འོ་ང་ཚོའི黑枸杞དེ་ཡིན་པ་ཆ་བཞག་སོང་དེའི་ནང་ང་ཚོ་མིག་སྲུང་སྐྱོབ་བྱེད་ཡ་ནུས་པ། རྒྱུ་མཚན་ག་རེ་ཟེར་སོང་ན་འོ་ཡ་ང་རང་ཚོ་དེའི་ནང་ཧྭ་དེ་ཡོད་རེད། ཁོང་ཚོ红萝卜素ཟེར་དེ། 红萝卜素ཟེར་དེ་ང་ཚོ་མིག་ལ་སྲུང་སྐྱོབ་ཡག་པོ་ཞེ་པོ་བྱེད་ཐུབ་རེད་ཨ། ཨ་དུ་མདོ་ལས་འདི་ཡོད་པ་དར་ཁེས་པ་འོ་ཡ། པུ་པེ་ཡུན་ཆི་ངས་པེ་ཡུན་ཆི་ལ་བཏུང་པ་ཆ་བཞག་སོང་རྩེ་གྲ་འཁོར་རོགས་རེད། ད་གསར་པ་ཡར་སྐྱེ་ཡོང་གི་རེད། ཧ་གོ་སོང་ཨེ། གར་ས། 是药三分毒，能食疗肯定不吃药ཟེར་རེད་པ་ནི། སྨན་ཟ་ཡག་ག་སླེབས་དུས་ཙམ་པ་ཁྱེར་ཤུགས་ཆེན་པོ་ན་ཚར་བ་རེད། འདི་ཚོའི་སུ་འདྲ་འདི་食疗རེད། དེ་གཞན་ཡུལ་说的特别好啊。辨时间长还是多长ཟེར། 多长ཁྱེད་རའི་པ་ལི་ལྟ་རྒྱུ་རེད། ངས་ཁྱེད་རའི་ཞོ་དེ་ཡག་གུ་ས་ཧ་གོ་རེད་ཀྱེ། 找到男朋友没有卖枸杞是好事，但别解释那么夸张好不好，小姑娘噻。我说的是他自己的功效。你不服的话，可以自己去查。我不喜欢跟那些没文化的人拉扯来拉扯去。ཧ་གོ་སོང་ཨེ། 枸杞园喝了一箱有效果吗ཟེར། ང་རང་ཚོ་འདུག་ཟེར་ད། གཟུགས་པོ་མ་འདྲ་ད་效果ཐོན་ཡ་ལོགས་ཀར་ད། 生活作息ཡག་པོ་རྒྱབ་ཀྱི་ཡོད་འདོད་འདི་བ་དགོང་དག་ཧྲིག་ཧྲིག་ངས་འོ་ཡ་ཞོགས་ཀས་ཡར་ལངས་ནམ་རྒྱུན་ནས་འགུལ་སྐྱོད་རྒྱག་རྒྱག་ཉན་བསྡད་ཡོད་པ་དེ་ཚོ་ཡིན་པ་ཆ་བཞག་སོང་། ཁ་ཤས་ཀྱིས་བིང་ཙི་གཅིག་གིས 效果ཐོན་གི་ཟེར་གི་འདུག་ཨ། ད་ཡིན་ནའི་ལས་རྟག་པར་རེ་བེད་སྤྱོད་གཏོང་ཐོ་མ་འཐེན་熬夜བྱས་བསྡད་ཉན་བསྡད་ཡོད་པ་འོ་དེ་ཚོའི་སུ་འདྲ་བྱས། ལྷག་པར་དུ་ལིག་ཀྲུག་རྒྱབ་ཉན་བསྡད་ཡོད་པ་ཆ་བཞག་སོང་། གཟུགས་པོ་ཤུལ་དུ་སྤུ་ཤུལ་ཡོད་རེད། དངོས་གནས་གཟུགས་པོ་སྐོར་སྐྱོ་པོ་ཞེ་ན་བར་བྱེད་ས་སླེབས་དུས་བྱེད་ཐུབ་མ་རེད། ཡ་མིན་ལམ་སང་ཤོད་ཤེར་ཡ་མིན་དོན་ཡ་མེད་མགྱོགས་སུ་འདྲ་འདི་ཡིན་པ་ཆ་བཞག་སོང་ན་可能效果出的慢一点，但是འདི་གཟུགས་པོ་ཡ་གསོ་ཡ་ཡིན་པ་གཏན་འཁེལ་ཁོ་རེད། 如果ཁ་ཤས་ཀྱིས་ད་བེད་ལམ་སང་ཐོན་གི་ཟེར་དུས་今天只卖十单，最后五单ཟེར། 我想试试ཟེར། 可以啊，可以，可以试，可以试。 但ངས་འདི་ན་好评རྒྱབ་མཁན་དེ་ཚོ་ལས都是真实的，我没有买过什么水军，你们可以自己去看一下。དངོས་གནས་སུས་ད་上次买的那些进的那些一下就卖完了嘛。哦，ཁྱེད་རང་ཚོ་སོ་སོས་ཧ་གོ་རེད། 今天晚上就只卖10单，先到先得ཡིན་ད། དང་པོ་དགོང་དག་འོ་འདུག་ཟིན། 刷新去拍啊，刷新去拍。 ཨོ་སྐད་ཆ་ད་夸张ཚ་པོ་བཤད་གི་བསམ་གི་འདུག་ན། 每个人ཅ་ལག་བཙོང་དུས་ཙམ་པ་术语རེ་རེ་ཡོད་རེད་རེད་པ། ཡང་སྐྱག་རྫུན་མིན་ད། ང་ཚོས་བཤད་ཡ་ཅ་ལག་本身ཕན་ནུས་ཅིག་ཁྱེད་རང་ཚོ་ཕར介绍བྱས་པའི་སུ་འདྲ་ར་ཞིག་ང་ཁེ་དབང་ཆེ་པོ་བྱས་བྱས་བེད་ག་ལ་རྒྱབ་ཅིག་འདི་བཟོ་ཐུབ་ཡོད་པ་ཆ་བཞག་སོང་ན། ད་ཚོད་འདི་དེ་གའི་ཡི་གེ་མ་རེད། གྲངས་ཚ་སྐོར་བཙུགས་བྱས་ང་རེ་སོ་སོས་བྱས་ཡི་གེ་རེད་པ། ཅ་ལག་དེ་ཚོའི་སུ་འདྲ་དེ་ཚོ་ཡིན་པ་ཆ་བཞག་སོང་ན་ང་ཚོའི་ཞོག་རོགས་པ་དེ་ཚོས་རྒྱུན་རིང་པོ་བཏུང་ཧ་གོ་སོང་ངས། ཨ་ནི་ང་རང་སོ་སོས་བཏུང་བྱས་ཕྱིས་སུ་ཁོར་提升ཞེ་ན་ཆེ་རེད། དོང་ག་ཕྱིས་སུ་ཁྱེད་རང་བཏུང་སོང་ན་གཟུགས་པོ་ཁོར་ཡང་འགྲོ་རེད། ཧ་གོ་སོང་ངས། གཟུགས་པོ་ཁོར་ཡང་རུ་འགྲོ་རེད། ག་རེ་ཟེར་སོང་ན་རང་གི་ཕྱིས་སུ་ཁོར་འདི་བྱས་ཁ་ཤས་རྦད་དེ་ཤུགས་ཆེ་མེད་མགྱོགས་འདི་ཡོད་པ་གཟུགས་པོ་ཡ་འོང་ཉལ་བྱས་བསྡད་པས་ཉལ་ནས་ལས་དཀའ་ལས་ཁག་གི་ཟེར་ཉན་དེ་དོབ་རྒྱག་གཉིས་ཙི་ད་ད་རྦད་དེ་ག་དབུགས་རྒྱབ་ཅིག་ཧད་འགྲོ་ཉན་དེ་ཡོད་པ། ཨ་འདྲས་སུ་འདྲ་འདི་ཡིན་པ་ཆ་བཞག་སོང་བུ་ཕྱིས་སུ་རྩེ་ཁྲོ་ཁོར་ཡོད་རེད། དེ་ཚོ་ནང་ལ་རྒན་གོག་གཟུགས་པོ་ཡག་པོ་མེད་མགྱོགས་ཁྲག་སྐྱོ་པོ་བྱས་ཉལ་ལ་གཟུགས་པོ་འདར་སིག་རྒྱབ་བྱས་བསྡད་ཉན་བསྡད་ཡོད་པ། འོ་དེ་ཚོའི་སུ་འདྲ་འདི་བལྟས་ནས་ལས་རྩེ་ཁྲོ་ཁོར་ཡོད། 男女老少都可以喝。སྤུ་གུ་བུ་མོ་ཡ་ག་རེ་རེད་ཟེར་སོང་ན་བུ་དང་བུ་མོ་གཉིས་ཀ་ལོ་ཡོད་ད་ད་དེ། ང་རང་ཚོ་གདོང་གི་ཕྱིས་སུ་ཡ་提升བྱེད་ཡ། གདོང་གི་འོད་མདངས་ཡར་ཕྱིན། དེ་ཚོ་ལས་ཁ་ཤས་འདི་ཡོད་པ། བེད་ག་ལ་དཀའ་ལས་རྒྱབ་ཅིག་ཁ་དེ་ཉེ་དེ་ཚོ་ཡ་གཟུགས་པོ་ཡ་ཤུགས་ཀྱི་རྒྱུ་མཚན་ག་རེ་ཟེར་སོང་ན་གདོང་གི་འོད་མདངས་提升བྱེད་རེད་ཟེར་ཡ་རྒྱུ་མཚན་ག་རེ་ཟེར་སོང་འདི་ན་ང་ཚོ花青素དང维生素E ཟེར་དག་དང་ཁོ་རང་རེད། ཁོ་ཚོ་花青素དང维生素E ཟེར་ག་རེ་ཟེར་སོང་ན་འོ་ཡ་ང་རང་ཚོ་ནམ་རྒྱུན高档护肤品ན་ཡོད་རེད། འདིའི་སུ་འདྲ་འདི་ཁྱེད་ན་ཡ་བཏུང་ཡ་རེད་པ། བཏུང་ཡ་ཡིན་ཙང་ཕྱིས་སུ་ཡ་འགྲོ་རེད། ཧ་གོ་སོང་ཨེ། 我一个女的在喝噻，比同龄人皮肤好噻。是的呢，要学会爱自己，真的。等哪天你会说出什么病都能治噻。འོང་ཀྱེ་ཁྱེད་རང་ལིག་པོ་ཆུང་ཆུང་དེ་ཡ་ཆ་དྲུག་ས་ཀྱེ་དོ་ཉི་པ་ཀན་ཅི་ད། ཙི་ཁོ་ང་ཁོང་ཁྲོ་ལང་ཀ་ཅིག་དོང་གོང་ད་དེ། ཡ་བ་མ་ནི། 最后是的，དོང་གོང་ད་ཏན་ཙི་རྐུབ་སྟོད་ཆུ་བཞི་ལས་ལྷག་མི་འདུག་འོང་། ཁྱེད་པ་ལི་སྐོར་ཁོ་རེ་ས་སྐད་འོང་女生喝了气色都会好。དཀོན་མཆོག་མི་དེ་ཚོའི་སུ་འདྲ་ཚོ་སྐད་ཆ་སྐོར་ལབ་ཡ་མི་འདུག་ཁོང་ཚོ་ཅ་ལག་གང་ཅིག་ཉོ་ཡ་མེད་པས། དེ་མི་ཚ་བྱས་པས་གཅིག་ལབ་མ་ལབ་རྒྱབ་ཅིག་ལབ་བྱས་དེ་ང་ཚོ་ཚོང་ཡག་ར་མཐོང་བ་ར་ཨ་ཙི་ང་ནི་སོ་སོའི་ཕར་ནུ་ལི་ར་ཟི་ཞུ་ད་ང་ནི་འོ་ཡ་最后四单མཁལ་མ་ཡ་སྟེང་ནས་གསོ་གི་རེད། མཁལ་མ་ཡ་མཁལ་མ་ཡག་མེད་མགྱོགས་དེ་སྟེང་ནས་ཡ་གསོ་ཡོང་གི་རེད་ཨ། ང་རང་ཚོ་མཁལ་མ་ཡག་མེད་མགྱོགས་དུས་མཁལ་མ་ཡག་ཡག་འགྲོ་རེད། དུས་ཚོད་རྒྱུན་རིང་ཞེ་དྲག་མེད་མགྱོགས་འདི་ཡོད་པ་空腹能喝吗ཟེར་可以喝啊。ང་རང་ཚོ空腹ཡིན་ན་རེད་ཡ་མིན་བཏུང་ཡག་བྱས་བྱས་ཁ་ལག་ཟས་བྱས་བཏུང་ནས་སྐྱོན་ཡོད་མ་རེད། བཏུང་ད་ར་དེ་བཏུང་བདེ་པོ་ཞེ་པོ་ཡོད་རེད། ག་རེ་ཟེར་སོང་འདི果汁རེད། ཁོང་ཚོ་ཤིང་འབྲས་ཁུ་བ་རེད། ཁྱེད་ན་ད་ནག་པོ་དེ་ག་པ་ཞེ་དྲག་ཡོད་མ་རེད། དམར་དེ་ཁ་ཤས་ཀྱིས་ག་དྲག་བཞག་ཟེར་འདུག་ཨ། ག་དྲག་པ་ཡིན་ན་ང་རང་ཚོ常温ཡོད་པ་ཆུ་常温། འོ་ཆུ་ཁོལ་དྲགས་ན་ལས་འགྲིག་རེད། 矿泉水འཁྱག་པ་མ་བཏང་རྒྱུ་常温ནང་ལ་འདུག་སེ་ཚ་པོ་མིན་པ་བྱས་常温ཡོད་པ་常温ནང་ལ་འདུག་སེ་དཀྲུག་དཀྲུག་བཏང་བྱས་བཏུང་ནས་ལས་འགྲིག་རེད། 但是ཆུ་ཚ་པོའི་ནང་མ་བླུག་ཨ། ང་རང་ཚོ་དེའི་ནང་ལོགས་ཀྱི维生素སུ་འདྲ་འདི་བསད་འགྲོ་རེད། ཧ་གོ་སོང་ཨེ། 主播说的没错噻，本草纲目都有记载，可以问豆包噻。ད་ཡ་ཅང་མ་རེད། ཁོས་སུ་འདྲ་འདི་ཉོ་གི་མ་རེད། 真的སྐད་ཆ་དྲང་པོ་འདང་ང་ནི། 真是噻，必须的。ང་ནམ་རྒྱུན་ནས་བདག་ཡིན་ཅ་ལག་བཙོང་དུས་ལས་སྐད་ཆ་ཁར་ཁར་དུ་བཤད་ཡོང་ཁོ་འདི་ན་འདི་ཨ་ཙི་ང་ནི་ཉོ་ཡ་མེད་པས། 豆包能喝吗ཟེར་ག་སོ་རེད་ད། 豆包能喝吗ཟེར་ན་ག་སོ་རེད། 豆包འཐུང་ཡག་ཡོད་མེད། 豆包སོ་སོ་ལྟོས་དང་ལས་ཀ་ངས་ཆུ་ཞིག་ལེན་ག་ཕྱིན། 估计眼红了ཟེར་ད་ཁོ་眼红བྱེད་ཆུ་ད་ག་དར་ཁོ་དོ་ཉེ་བ་ཀོན་ཅུ་ཀོ་པ་ལི་ཅུ་ཅུ་ཀོ། ང་ཁོ་དང་计较བྱེད་མིན། ཅ་ལག་བཙོང་དུས计较བྱས་ནས་ཨ་ནི་ཡའོ་ཅེ་མེད་དཀོན་མཆོག 豆包能喝ཟེར། 豆包འདི་ནང་ལ་སྐད་ཆ་དྲིས་ཟིན་མེད་ད། སོ་སོའི手机ནང་豆包ཟེར་ཡོད་པ། 豆包མིན་ན་百度ཡོད་པ། འོ་འདི་ནང་སྐད་ཆ་དྲིས་ཟིན་ཡོད་ཧ་གོ་སོང་ཨེ་ད། མི་ངའི་直播间ནང་豆包能喝吗ཟེར་སུས་ལན་རྒྱབ་འོ་རེ་རྒྱབ་བ་མ་ནི། སོ་སོ་ཉོ་གྲོགས་སྐོར་བྱེད་འདོད་ད། 豆包能喝吗ད་今晚吓死了。ངས་མི་豆包དང་百度སྐད་དྲིས་ལབ་ར་ངའི་直播间ནང་ཁ་ཐུག་སྐོར་སྐད་དྲིས་འདུག་མི་豆包能喝吗ང་ཤི་བ། 高血压高血脂དེ་ཚོ་བཏུང་ཡ། 高血压高血脂དེ་ཚོ་གསང་སྒོ་ཤོག་ཨ་ལབ་པས། ག་རེ་ཟེར་སོང་དོང་འདི་ན་组合套装རེད་མ་མ་དེ་ཡོད་རེད། ཁོང་ཚོ་ཁྲག་ཤེད་ལ་རྒྱག་རེད་ལབ་པས། དེ་ཡ་ཁྲག་སྐྱེ་ཡ་རེད་པ། ང་རང་ཚོ་འདི་ཡོད་པ། ག་རེ་ཟ་痛风病དང་糖尿病ཟེར་ན་འདྲ་ཨམ་ཆིའི་སྐད་ཆ་དྲིས་ཨ་ལབ་པས། གཞན་དག་དེ་ཚོ་རང་གའུ་ཆིལ་ཀོ་མིན་ཆིང་མེན་སྣང་དག་ཁོར་ཡོད་མ་རེད། 作用这么好，医生有何意义ཟེར། 医生ལ་སྐད་ཚེ་སྲོག་ཡ་སྐྱབས་ཉེ་རེད། ཁྱེར་ཤི་འགྲོ་དུས་ཙམ་པ་ཡ་སྐྱབས་ཉེ་རེད། དེ་食补ཟེར། ན་ཚ་མེད་དུས་ནས་ཡ་བཀག་ཡ་རེད། སྐད་ཧ་གོ་སོང་ཡ། སོ་སོའི་གཟུགས་པོ་ཡ་ཡར་བཏང་ར་རེད། ད་བོང་གུ་ཁྱེད་ར་བཤད་འོ་ངས་གདོང་དགོང་དག་ཁོ་ཡང་ཁ་ར་གཡུག་བཞག་ར། 医生有什么用ཟེར། དེ་ཚོ་ན་ཚ་བཅོས་ཡ་མ་རེད་ད། གཟུགས་པོ་ཡ་ཡར་བཏང་ཡ་རེད། ཧ་གོ་སོང་ཡ། 补的ཁྱེད་ར་ཨམ་ཅོག་ཡོད་པས་ད། 补的ཡ། 补的ཁྱེད་ར་ལིག་པོ་ཡའོ་མེན་ལིག་པོ་ཡ་ཡར་ག་ལི་ག་ལི་བཏང་ཡ་རེད། སྐད་ཧ་གོ་སོང་ཡ། མཁལ་མ་ཡའོ་མེན་མཁལ་མ་ཡ་གསོས་ཡོང་ཡ་འདི་རེད། 就像ཁྱེད་ར་དེ 老母鸡汤དང་ག་རེ་ཟ་འདུག་པ་ག་རེ་鱈鱼汤དང་འདི་ཟས་དང་གཅིག་པ་རེད། སྐད་ཁྱེད་ར་གཟུགས་པོ་ཡ་གསོ་རོགས་བྱས་ན་སང་པོ་རེད་པ། ཧ་གོ་སོང་ཡ་ད། ཨམ་ཆི་ཁྱེད་རའི་སྲོག་སྐྱབས་ཉེ་རེད། ཁྱེད་ཤི་འགྲོ་བྱེད་དུས་ཙམ་པ་ཏུ་ལུས་ཏུ་ལུས་ཏུ་ལུས་སྐད་འགྲོ་འདུག་ཨ། ཤིང་འགྲོ་ལོ་ག་རེ་སྐད་食补ཟེར་འདི་ཚོའི་མིང་ལ་ཧ་གོ་ཡོད་པས་ད། འོ་ཙི་ཁོ་གྲོང་གསེབ་ནང་རྒྱ་བ་མ་ནི། ད་ད་གིན་ནས་ཨ་ལས་ཁོ་你见识浅，我知道ཁྱེད་ར་མཐོང་གི་མེད་ངས་ཧ་གོ་ཡོད། ཁ་ར་བཞག་དུས་ཙམ་པ་གཡོག་ཁ་ར་སྡོད་ད་ད་རེད་འོ་དེ་ཡ། ང་ཚོའི་དེ་ཡ་ག་ལི་ག་ལི་ཡ་འགྲོ་བར་བྱས་མེད་ཤོད་སྐྱེབ། དེ་འདྲས་ཨམ་ཆི་ནང་བཞིན་བྱས་བྱས་ཁྱེད་ཤི་འགྲོ་ཡོད་དུས་དྲག་འགྲོ་རེད་ཟེར་གོ་མ་ད། 我知道你见识浅，不知道。ཙི་ཀོ་དོ་ད་བྱས་རྒྱ་བ་མ་ནི། དེ་ན་དེ་རྒྱལ་སྤྱི་ལ་好有文化ཟེར་སོ་སོ་ཟིང་མེད་ཁ་ར་སྡོད་ང་དེ་ཁོ་དེ་ཤའོ་ཅི་ཀོ་བ་ཟེར་དེ་ཟེར་ཡོད། ཨ་ཁ་ཅི་ཅི་ལབ་དུས་ཙམ་པ་ཨ་ལས་ཁ་ར་དེན་ད་རེད་ཨ་ཙི་ང་ནི། ཨའི། 对号入座ཟེར་འོང་། 对号入座བྱས་ནས་ཡང་དོགས་སྐྱོན་ད། 你说什么农村人ཟེར། ཟེར་གི་མེད། ད་དེ་ང་རའི་口号ཡིན། ང་ར་ལས་农村ནས་ཡིན། ཨ་ཙི་ལ་ད་ཡང་གང་ག་ཡར་ལངས་དགོས། 他们欺负我，农村人能喝，能喝。今天八加一了噻，送俺哎，我没有八加一哦。ཁོ་对号入座རྒྱ་ཆེ་དུ་ད་ང་ག་ཅོག་ར་རྒྱ་བ། 我自己噻，来游泳。这个东西还卖不卖了？对号入座不用管噻。 གོ་ཅི་དེ་ཡག་པོ་ཞིབ་ཏུ་ཟེར་བ་མི་དངོས་གནས་དུ་རིག་ལྷན་རྒྱས་ཚང་མས་ཐུགས་དབང་བསྟན་འཛིན་ཆུ་དེ་ཧ་ཏོ་རྒྱག་རོགས་གནང་ཨོ། སྙིང་རྗེ། ཧ་ཏོ་རྒྱབ་རོགས་གནང་ས་ཅི་没事，他们不抢也没事，我本来打算今天晚上没卖的。ང་འགྲེལ་བཤད་རྒྱབ་ཅིང་དེ་རྒྱབ་ཉིད་དེ་མི་འདུག་哥哥笑死我了ས་ཅི། 谢谢强不啦。我来了，亲爱的，给渠道马上阿妈回来顺不行都叫我们呢。ཁོ་པའི་嘴巴ད་ཧྲའི་ཙི་ནང་ས་ཡོ་ཡོ་ད་ར་སི་དོམ་དུ་ཉེ་ཏེའོ། ར་དངོས་གནས་དེ་སི་ཡོད་ནི། དེ་གཅིག་རེད། ར་དངོས་གནས་དེ་བཟི་དོམ་དུ་ངས་དངོས་གནས་བལྟས་འོ། ར་ཆི་ཆོ་ཅུ་དང་ངས་ར་དངོས་གནས་བཟི་དོམ་དུ་བལྟས་འོ། 是吧། ར་དངོས་གནས་དེ་བཟི་ནི་མཐོང་པ་ཅི་རེད་འདི་སུ་ཅི། མ་རེད། ར་དངོས་གནས་དེ་བཟི་ནི་ཡུག་རེད་འོ། ར་དངོས་གནས་མ་བཟི་ཡིན་ས་ཡོད་ག་ཅི་རེད། ར་དངོས་གནས་བཟི་ནི་ཕུང་དུ་རྒྱབ་སུ་ཡོད་མ་ར་ལམ་ས་ཏང་སུ་ཡུག་རེད། ར་དངོས་གནས་དེ་བཟི་དོ་གར་བྱེད་དོ་བལྟས་འོ་ངས། 你怎么每次骂我呢？ ཀྱེ་ཨ་ཙི་སྐྱོག་མའི་མ་ལང་དང་རྒྱ་བ་མ་ནི་སྐྱག་པའི་ཆིང་ཨའི་དོ། ཆིང་ཨའི་དི་ད་ལ་མོ་ཀྱེ་དོ་ཉི་མའི་ཀོན་ཇུ་ཨ་མོ། ཁོ་ནི་རྒྱ་བ་རྒྱ་པིས་འདུག། 啦啦啦，我亲爱的宝宝，我。